ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025་ནས་ཕྱི་ཟླ་5་པའི་ཚེས་15་ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ། ད་གནད་དོན་དང་པོ་དེ་ད་དེ་ད་ཨི་རན་གྱི་དེར་ད་ཅིག་ད་རྡུལ་ཕྲན་གྱི་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་གང་ལྟར་བས་ད་ཅིག་རྙོག་དྲ་ཅིག་འགྲོ་ཡོད་དེ་སོང་ཙང་། ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ཡང་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ད་དེ་ད་ཁ་སང་ཚེས་13་ནས་འགོ་བཙུགས་བྱས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཁ་ཆེ་ཡིན་ན་རེད། ད་ཅིག་ཨ་རབ་ཀྱི་རྒྱལ་ཁབ་སོགས་ལ་ཨ་ནི་ཉི་མ་གསུམ་གྱི་དེ་ད་ཅིག་འཚམས་གཟིགས་ཅིག་འགྲོ་སོང་དེ་སོང་ཙང་། ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེར་ཐུང་ཐུང་ཅིག་བཤད་ན་བསམ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རབ་ཀྱི་རྒྱལ་ཁབ་སོགས་ལ་ད་ཅིག་ད་འཚམས་གཟིགས་འགྲོ་ཡ་དང་འབྲེལ་བའི་ཐོག་ནས་ད་ད་ལན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ཁ་གསལ་དེ་ཚོང་དང་ས་ཁམས་ཆབ་སྲིད་གཉིས་ཆར་གྱི་ཐོག་ནས་ཨ་ནི་རྒྱལ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ཐོབ་ཡོད་པའི་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་ར། ཡང་མ་དེ་འདྲས་གང་ལྟར་བས་ད་གླེང་སློང་འདྲ་བོ་ཅིག་བྱེད་དོ་དེ་རེད་སོང་ཙང་། ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེ་ཚོ་སྐོར་ལ་དེར་ཐུང་ཐུང་ཅིག་བཤད་ན་བསམ། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ཁ་སང་ཚེས་14་གི་ཉིན་ཚོ་ལ་ད་ཁ་ཆེ་གི་རྒྱལ་ཁབ་ཀ་ཏར་གྱི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཨི་རན་དང་ཨ་ནི་ཨ་རི་གཉིས་བར་གྱི་དེ་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ད་འདི་ག་ཟེར་དེ་ད་འདི་ད་ཨི་རན་གྱི་དེ་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་ཆོད་ཅིག་བཞག་གི་ཡོད་པ། ཡང་མ་གང་ལྟར་ཁོ་གཉིས་བར་ལ་དེ་ད་ཅིག་ཆིངས་ཡིག་འདྲ་བོ་ཞིག་གང་ལྟར་ཅིག་བཞག་ཡོད། ད་འདི་ད་གྲོས་ཆོད་དེ་དང་ཨ་ནི་ཆིངས་ཡིག་དེ་མགྱོགས་པོ་ཞེ་པོ་བཞག་ཐུབ་ཀྱི་ཡོད་དེ་རེད། གང་ལྟར་བས་ད་སྐད་ཆ་བཤད། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཁ་ཆེ་གི་རྒྱལ་ཁབ་ཀ་ཏར་ལ་ཕར་ད་ཅིག་རེ་བ་འདྲ་བོ་བཤད་བྱས། ཨ་ནི་ཀ་ཏར་གྱི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གནོན་ཤུགས་ཤིག་སྤྲད་སོང་རེད། མ་གང་ལྟར་ཕར་ད་ཅིག་འབྲེལ་བ་འདྲ་བོ་བྱས་བྱས་ད་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་སེལ་དགོས་ཀྱི་ཡོད་དེ་རེད། གང་ལྟར་ཁོ་རང་བས་ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས། ཨ་ནི་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་དཔེར་ན་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་རེད། ད་དེ་ད་ག་ཟེར་དེ་ཁ་ཆེ་རྒྱལ་ཁབ་ཀ་ཏར་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་ཨི་རན་དང་ཞེ་པོ་ཞིག་ཉེ་བོ་ཡོད་པ། ཡང་མ་གང་ལྟར་ཨི་རན་བས་དེ་ད་ཅིག་གྲོགས་པོ་འདྲ་བོ་ཞིག་རེད་ཟེར་བ་དེ་འདྲ་སོང་ཙང་། ཨ་ནི་ཀ་ཏར་ཡིས་གང་ལྟར་ཕར་ད་ཅིག་རེ་བ་ཞུ་བ་ནང་དེ་ད་ཅིག་ཨི་རན་གྱིས་དེ་འདྲ་བོ་བྱེད་དགོས་ཀྱི་ཡོད་དེ་རེད། གང་ལྟར་ཡང་བས་ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས། ཨ་ནི་དམིགས་སུ་བཀར་བྱས་ད་ཀ་ཏར་དང་ཨི་རན་གཉིས་བར་གྱི་འབྲེལ་བ་དེ་ཡང་ག་ལ་གང་འཚམ་ཡག་པོ་ཡོད་སོང་། ཡང་མ་གང་ཁོ་གཉིས་འབྲེལ་བ་ཡང་ཏིག་དམིགས་བསལ་ཆགས་ཡོད་རེད་བ། ད་འདི་ག་རེ་ཟེར་ན་ད་སྔོན་མ་གང་ལྟར་ག་ཟེར་དེ་དཔེར་ན་ཨ་རབ་ཀྱི་རྒྱལ་ཁབ་དེ་འདྲ་སའུ་ཏི་ཨ་རེ་བྷི་ཡ་རེད། ཨ་ནི་UAE་དང་ད་བ་ཧི་རིན་ལབ་མཁན་དེ་ཚོ་ཨི་རན་གཉིས་འབྲེལ་བ་ཡག་པོ་ཞེ་པོ་ཡོད་མ་རེད། ཡིན་ན་དེའི་སྐབས་སུ་ཀ་ཏར་གྱིས་ཨི་རན་མཉམ་དུ་ག་ལ་གང་འཚམ་འབྲེལ་བ་ཡག་པོ་བཞག་རེད། དཔེར་ན་དེ་འདྲའི་འབྲེལ་བ་ཡག་པོ་བཞག་ལ་བརྟེན་བྱས་དེའི་སྐབས་སུ་ད་སའུ་ཏི་ཨ་རེ་བྷི་ཡ་དང་UAE་དེ་ཚོ་གིས་ཀ་ཏར་ལ་ག་ལ་གང་འཚམ་བས་ད་ཅིག་གནོན་ཤུགས་སྤྲད་སོང་ར། ཡང་མིན་ན་ཆབ་སྲིད་དང་དཔལ་འབྱོར་ཐོག་ནས་དཀའ་ངལ་ག་ལ་གང་འཚམ་སྤྲད་རེད་བ། ར་འོ་དེ་སྤྲད་པ་ནང་དེ་ད་གང་ལྟར་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ད་དེ་ད་ཀ་ཏར་དང་ཨི་རན་གྱི་འབྲེལ་བ་དམིགས་བསལ་དེ་བེད་སྤྱོད་བྱས་བྱས། ཨ་ནི་ད་གང་ལྟར་ཨི་རན་དང་ཨ་རི་གཉིས་བར་གྱི་དཀའ་ངལ་དེ་སེལ་གང་ལ་དེ་རེད། གང་ལྟར་ད་ཅིག་ཤུགས་འདྲ་བོ་ཞིག་གང་ལྟར་ཅིག་རྒྱག་ཡོད། ད་ནི་དེ་རེད། ཤུགས་རྒྱག་པ་ནང་དེ་ད་དེ་དཀའ་ངལ་ཞིག་སེལ་ཐུབ་ཀྱི་ཡོད་མེད་དུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆ་ཞིག་ད་དེ་ཡང་ཅིག་དང་ད་ལྟ་རང་ག་ཟེར་དེ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་ཅིག་འབྲེལ་བ་དེ་ལ་ལྟ་ཡོད་ན་ད་ཁོ་གཉིས་དཀའ་ངལ་དེ་སེལ་ལ་གང་ལྟར་ད་ཅིག་རེ་བ་ཞིག་ཡོད་ས་འདྲ་བོ་རེད་ཤག་ད་དེ་རེ་བ་ཡོད་པ་ད་དཔེར་ན་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ད་དེའི་གྲོས་ཆོད་དེ་མགྱོགས་པོ་ཞེ་པོ་ཞིག་ད་བཞག་ཐུབ་ས་རེད་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཕར་ཕྱོགས་དེ་ལ་ཨི་རན་ཕྱོགས་ནས་དེ་འདྲའི་གང་ལྟར་བའི་རྣམ་འགྱུར་བསྟན་གྱི་འདུག་བ། ད་དེ་རྣམ་འགྱུར་ག་རེ་བསྟན་སོང་། ད་དེ་ད་ལྟ་ཁ་སང་ཚེས་14་གི་ཉིན་སོགས་ལ་ད་ཨི་རན་གྱི་མཐོ་རིམ་འགོ་ཁྲིད་ཅིག་ངོས་ནས་ད་གང་ལྟར་དེ་འདྲ་སྐད་ཆ་བཤད་ཡོད་འདུག་ག་རེ་བཤད་སོང་ན། ད་དེ་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་མང་པོ་ཞེ་པོ་ཞིག་བཏང་ཡོད་རེད། དེ་སོང་ཙང་ཨ་ནི་དེ་གི་དཔལ་འབྱོར་ཉེས་པ་དེ་ཚོ་ད་ཅིག་ཨ་རི་གིས་ཕྱིར་འཐེན་བྱས་སོང་། ཡང་མིན་དེ་ཚོ་སྒང་ལ་གང་ལྟར་ཨ་རི་ད་ཅིག་ག་ད་ཅིག་འགྱུར་བ་ཞིག་བཏང་ན། ཨ་ནི་དེའི་སྐབས་སུ་ད་ལྟ་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་ངོས་ནས་ཨི་རན་ལ་ཕར་ཆ་རྐྱེན་མང་པོ་ཞིག་བསྟན་རོགས། ད་དེ་གི་ཆ་རྐྱེན་དེ་ཚོ་ཨ་ནི་ཨི་རན་གྱིས་ད་ཅིག་ཁས་ལེན་བྱས་ཡིན་པའི་དེ་རེད། གང་ལྟར་བའི་རྣམ་འགྱུར་ཟེར་བསྟན་གྱི་འདུག་བ། རོགས་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ ད་ལྟ་ཚེ་ལ་ཕྱོགས་གཉིས་ཆ་གི་ནས་གང་ལྟར་བས་ད་ཅིག་སྲིད་བྱུས་དེ་ལོགས་ཀ་ཟིན་གྱི་ཡོད། ཡང་མ་ཕྱོགས་གཉིས་ཆ་གི་ནས་བས་ད་ཅིག་ཕྱི་ཤོག་སོགས་རྒྱག་གི་ཡོད། དེ་རེད་གང་ལྟར་བས་གནས་སྟངས་རེད་འདུག་ད་རྡོག་རྡོག་གང་ལྟར་ཕྱོགས་གཉིས་ཆ་ངོས་ནས་གུ་ཡངས་ཀྱི་བསམ་བློ་ཞིག་བཏང་གི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ང་ཚོ་ཅིག་ལོ་རྒྱུས་ལ་བལྟས་ན་ད་སྔོན་མ་ད་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་ད་ལྟ་ཨ་རི་དང་ཨི་རན་གཉིས་འབྲེལ་བ་དེ་ཞེ་པོ་དཔེ་ཚད་མོ་ཞེ་པོ་དཔེ་དེ་ཁ་ལོ་ད་ཅིག་སྡུག་ཅག་ཞེ་པོ་རེད་བ། དཔེར་ན་ཊམ་སྔོན་གྱི་དཔེར་ན་སྲིད་འཛིན་ཨོ་བྷ་མ་སྐབས་སུ་ཆ་མཚོན་པ་ན་ཨ་རི་དང་ཨི་རན་གཉིས་འབྲེལ་བ་དེ་ག་ལ་གང་འཚམ་ཡག་པོ་ཡོད་རེད། ཡག་པོ་ཡོད་ལ་བརྟེན་བྱས་དཔེར་ན་དེའི་སྐབས་སུ་ད་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ཨ་རི་དང་ཨི་རན་གཉིས་བར་ལ་ཆིངས་ཡིག་ཁོ་རང་བཞག་ཐུབ་རེད་བ། ད་ཡིན་ན་དེ་གི་ཆིངས་ཡིག་དེ་ཌོ་ནལ་ཊམ་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་མེད་པ་ཟེར་བ། དེ་ནས་ཨ་རི་ཚུར་ཕྱིར་འཐེན་བྱས་རེད། ད་དུང་དེའི་སྐབས་སུ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་ཨི་རན་ལ་ཕར་ལྟ་སྟངས་ཨི་རན་ལ་ཕར་འབྲེལ་བ་བྱེད་སྟངས་དེ་ཧང་སང་ཚད་དམའ་བོ་ཧང་སང་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་རེད། ཡིན་ན་ད་ད་ལྟའི་ཆར་ཌོ་ནལ་ཊམ་སྔོན་དང་མ་འདྲ་བ་ག་ལ་གང་ལྟར་འགྱུར་བ་བཏང་ཚར་འདུག་གང་ལྟར་ད་ཅིག་གང་ལྟར་ཞི་བའི་ཐོག་ནས་ད་ཅིག་བསམ་བློ་ཞིག་བཏང་ཡ་སོ་ར་ཞི་བའི་ཐོག་ནས་བསམ་བློ་བཏང་ཡ་ཙམ་མ་ཡིན་པ་ད་གང་ལྟར་གནས་སྟངས་ཁ་ཤས་སྒང་ལ་ཅིག་ཀླད་སྟོང་བྱེད་ཀྱི་ཡོད་སོ་ར་ཡང་མ་གང་ལྟར་གུ་ཡངས་ཀྱི་བསམ་བློ་བཏང་ཡོང་དེ་རེད། ཅིག་གནས་སྟངས་རེད་དོ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ཨི་རན་དང་ད་ཨ་རི་གཉིས་བར་གྱི་དཀའ་ངལ་དེ་སེལ་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་གལ་སྲིད་ད་དེ་འདྲ་རེ་བ་ཡོད་པ་ནང་དེ་གང་ལྟར་ད་དེའི་དཀའ་ངལ་ཅིག་སེལ་མ་ཐུབ་པ་ཡིན་ན་ཨ་ནི་དེའི་སྐབས་སུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་དྲག་པོ་བེད་སྤྱོད་བྱས་པའི་ཡང་དེ་འདྲའི་གང་ལྟར་བའི་ཉེན་བརྡ་དེར་བཏང་གི་འདུག་བ། ད་དེ་ཡང་དཔེར་ན་ཌོ་ནལ་ཊམ་ག་ལ་ཟེར་ན་ད་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་སེལ་ལ་ལམ་པ་གཉིས་ཡོད་རེད། ད་ལམ་པ་དང་པོ་དེ་ཞི་བའི་ཐོག་ནས་སེལ། ཨ་ནི་གལ་སྲིད་ཞི་བའི་ཐོག་ནས་སེལ་མ་ཐུབ་ན་གཉིས་པ་དེ་ལ་ད་ལམ་པ་གཉིས་པ་དེ་བེད་སྤྱོད་བྱེད་ཡིན་ལ། ཨ་ནི་ལམ་པ་གཉིས་པ་དྲག་པོ་དེ་རོ། ཨ་ནི་དེ་གལ་སྲིད་དྲག་པོ་དེ་བེད་སྤྱོད་བྱས་ཡོད་ན་ད་དེ་རྦད་དེ་ཞེ་པོ་ཅིག་ཞེད་སྣང་བཟོ། ཨ་ནི་དེ་ཞེ་པོ་ཅིག་རྦད་དེ་ཛ་དྲག་པོ་ཡོད། དེ་རིང་སྐད་ཆ་ཌོ་ནལ་ཊམ་བཤད་འདུག་བ་རོ། དེ་ལ་སོང་ད་གང་ལྟར་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཐབས་ཤེས་ཚང་མ་བེད་སྤྱོད་བྱས་སོ་རེད་མ་གང་ལྟར་ད་ཅིག་ག་ད་གནོན་ཤུགས་ཚང་མ་སྤྲད་རྗེས་ཨ་ནི་ཨི་རན་དང་ཨ་རི་གཉིས་བར་གྱི་དཀའ་ངལ་དེ་སེལ་ཐབས་ལ་ཐབས་ཤེས་ཞེ་པོ་ཅིག་གང་ལྟར་ཅིག་བྱས་ཡོད། ད་ནི་དེ་བྱས་པ་ནང་དེ་ད་དེ་ཅིག་སེལ་ཐུབ་ཀྱི་མེད་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་གི་མཉམ་དུ་ད་ག་ཟེར་ད་དེ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་ཅིག་དཀའ་ངལ་དེ་སེལ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་ཨི་རན་ངོས་ནས་ད་དེའི་ཐབས་ལམ་དམིགས་བསལ་བ་ཞིག་བསྟན་གྱི་འདུག་ལབ་རེད་བ། འདི་གི་ཐབས་ལམ་དམིགས་བསལ་བ་ད་ངེད་ལ་ཁ་ཟེར་དེ་ཌོ་ནལ་ཊམ་མཆོག་འདི་ཚོ་གུ་ཡངས་བསམ་བློ་བཏང་རོགས། ད་དེ་ནང་ད་གི་ཨི་རན་གྱི་འདི་འདྲ་གུ་ཡངས་བསམ་བློ་བཏང་གི་འདུག་ད་དེ་ག་རེ་ཟེར་ན་ད་དེ་ཨི་རན་ག་རེ་ལབ་ཡོད་ཟེར་ན་ད་འདི་སྤྱིར་བཏང་ཨི་རན་གྱི་ད་ད་ལྟ་བར་དུ་རྡུལ་ཕྲན་མཚོན་ཆ་ད་བཟོས་ཡོད་མ་རེད། ཡིན་ན་རྡུལ་ཕྲན་མཚོན་ཆ་བཟོས་མེད་པ་ནི་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡས་དེ་རིགས་ད་ཅིག་རྫས་དེ་མང་པོ་ཞེ་པོ་ཅིག་ཁོང་ཚོ་ད་རྦད་དེ་ཡ་བསགས་ཚར་འདུག་བ། ད་ཁོང་ཚོ་དེ་ཨིན་ཇིའི་སྐད་ནས་ཤོད་ན་ཡུ་རེ་ནི་ཡམ་ལབ་རོགས། ད་དེ་ག་ལ་གང་འཚམ་རྦད་དེ་ཁོང་ཚོས་ཅིག་བསགས་ཚར་འདུག་བ། བརྒྱ་ཆ་ཕལ་ཆེར་60་70་གང་སླེབས་ཚར་འདུག་བ། ད་རོགས་ད་སོང་ད་དེ་བསགས་ཚར་རེ་རྗེས་ལ་ཨ་ནི་ད་དེ་གལ་སྲིད་རྡུལ་ཕྲན་མཚོན་ཆ་མ་བཟོས་ན་ཡང་དེ་གང་ལྟར་ཅིག་སྤྱིར་བཏང་ང་ཚོ་ད་ཅིག་གློག་ཚུར་བཏང་ཡ་སོ་ར་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་མི་མང་དང་དཔལ་ཚོང་སྒང་ལ་དེ་བེད་སྤྱོད་ཤུགས་ཆེ་བོ་ཞེ་པོ་བེད་སྤྱོད་ག་དེ་བེད་སྤྱོད་བཏང་ཡ་འདུག་བ་རོགས། དེ་འདྲ་སོང་ཙང་ཨ་ནི་ད་དེ་གང་ལྟར་ཚོང་སྒང་ནས་བེད་སྤྱོད་བཏང་ཡ་སོ་ར་ཡང་མ་གང་ལྟར་ད་དེ་སྤྱིར་བཏང་ག་ད་ག་ལ་ད་ཅིག་ང་ཚོ་ད་མི་མང་དཀྱུས་མ་ལ་ཕན་ཐོགས་ཡ་དེ་ཚོ་གང་ལྟར་ད་ཅིག་འགྲོ་སྟངས་སུ་སྒང་ལ་ཨ་ནི་ཨི་རན་གྱི་ཐབས་ལམ་ག་རེ་བསྟན་ཟེར་ན་ད་དེ་གང་ལྟར་ད་ཅིག་ཚོང་ཚོ་སྒང་ལ་ད་འདི་ཨ་རི་དང་སའུ་ཏི་ཨ་རེ་བྷི་ཡ་ UAE ལ་དུ་བེ་འོ་ཁོང་ཚོ་ངོས་ནས་ད་དེའི་སྒང་ལ་བས་ད་ཅིག་མ་རྩ་བཏང་ཡ་དེ་སྐད་ཆ་བཤད་ཀྱི་འདུག་ལགས། རོ་ད་དེ་ཤུ་ལ་རྡོག་རྡོག་གང་ལྟར་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་ཚོ་སྒང་ལ་ཨ་ནི་ཨ་རི་གིས་ད་ཅིག་མ་རྩ་བཏང་སྐད་ཆ་བཤད་ཀྱི་འདུག་ད་དེ་ཤུ་ལ་རྡོག་རྡོག་ད་ད་ལྟའི་ཆ་ལ་ཨི་རན་དང་ཨ་རི་གཉིས་བར་ལ་ཚོང་རྒྱག་སྐད་ཆ་བཤད་ཀྱི་འདུག་བ། ད་སྤྱིར་བཏང་ད་ལྟ་བར་དུ་ཁོ་གཉིས་བར་ལ་ཚོང་རྒྱག་ལ་གཉིས་དེ་ཡོང་མ་སྲིད་བ་ར། ཁོ་གཉིས་བར་དགྲ་དགྲ་ནག་རེད་བ། ཡིན་ན་ད་ལྟའི་ཆ་ལ་ད་ཨི་རན་ངོས་ནས་དེ་འདྲའི་ག་ད་བས་ཐབས་ལམ་དེ་བསྟན་གྱི་འདུག་བ། ཨ་ནི་ཨི་རན་དེ་འདྲའི་ཐབས་ལམ་བཙལ་ཙམ་མ་ཡིན་ཕར་ཕྱོགས་དེ་ལ་ཌོ་ནལ་ཊམ་མཆོག་ད་ཏིས་གུ་ཡངས་འགྲོ་རེད་འདུག་བ། རོ་དེ་ཚོ་ལ་ལྟ་ཡ་སྐབས་སུ་ད་ད་ལྟའི་ཆར་ཨི་རན་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་སྒང་ལ་ཏིག་འགྱུར་བ་དམིགས་བསལ་ཞིག་སླེབས་ཀྱི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཨི་རན་གྱི་དེ་ད་ཅིག་ད་ཐབས་ལམ་གསར་བ་རེད། ད་དེ་གི་ཐབས་ལམ་གསར་བ་ད་ཅིག་ད་ཁ་སང་དུ་ཁ་ཆེ་གི་རྒྱལ་ཁབ་ཨོ་མན་གྱི་ནང་ལ་ད་ཨི་རན་གྱི་ཕྱི་སྲིད་བློན་ཆེན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ཌོ་ནལ་ཊམ་དེར་ད་ཅིག་ཁ་ཆེ་རྒྱལ་ཁབ་ལ་ལྟ་ཉན་དེ་སྐུ་ཚབ་བྱས་པ་ད་དེ་ཝིས་ཀོབ་ལ་རོ་དུ་རོ་ཁོ་གཉིས་ཐུག་ཡི་སྐབས་སུ་ཨ་ནི་དེའི་སྐབས་སུ་ཨི་རན་ཕྱི་སྲིད་བློན་ཆེན་ངོས་ནས་ཨ་ནི་དེའི་ཐབས་ལམ་དེ་ཁོ་ལ་ལབ་ཚར་ཡིན་ལ། ཡིན་ན་ཁོ་ལ་ལབ་ཚར་ཡིན་ཁ་ད་ཁོ་ངོས་ནས་དེ་ཁས་ལེན་བྱེད་ཡ་མ་དེ་འདྲ་འདྲ་རྩ་བ་ཉིད་ལབ་མ་སོང་ཟེར། དེ་འདྲ་བས་དེ་དེ་འདྲའི་ཁོ་ལ་སྐད་ཆ་ཁོ་ལ་གལ་བྱུང་སོང་བྱུང་མ་སོང་ལ་དེ་འདྲའི་གང་ལྟར་བས་ཡང་འགྲེལ་བརྗོད་དེར་བྱེད་འདུག་བ། རོ་ད་ལྟ་གང་ལྟར་ག་རེ་མ་ད་ལྟའི་ཆར་དེ་འདྲ་ཁས་ལེན་བྱེད་ཀྱི་ཡིན་ན་མ་གང་ལྟར་ད་ལྟའི་ཆར་ཨི་རན་དང་ཨ་རི་གཉིས་བར་གྱི་ཁ་ལོ་ད་ཅིག་དཀའ་ངལ་དེ་སེལ་གང་ལྟར་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་སེལ་ཐུབ་ཀྱི་ཡིན་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕར་ཕྱིན་ང་ཚོ་ག་ཟེར་ཏེ། ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་དུང་དེ་མཉམ་དུ་ང་ཚོ་མཐའ་མ་གནས་ཚུལ་གཅིག་ལྷག་ཤག་ད་དེ་ག་རེ་ཟེར་ན། ད་ལྟ་ཨ་རི་དང་ཨི་རན་གཉིས་བར་གྱི་ དཀའ་ངལ་སེལ་སྒང་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨ་ནི་ཡང་ཨི་རན་ལ་ཕར་ད་ཅིག་ཆ་རྐྱེན་གསར་བ་ཞིག་བཏོན་གྱི་འདུག་ད་དེ་ཆ་རྐྱེན་དེ་ག་རེ་ཟེར་ན། ད་དེ་ད་ལྟ་ཨི་རན་ད་ག་ཚོད་ད་དེ་ཨི་རན་གྱིས་བསད་བཞག་དེ་རེད། ད་ཅིག་དམག་མི་ཚོགས་པ་མང་པོ་ཞེ་པོ་ཅིག་ཡོད། དཔེར་ན་ཧུ་ཏི་དང་ཧེ་སི་བྷོ་ལ་དང་ད་ག་ཚོད་དེ་ཧ་མ་སི་རེད་བ། འོ་ཁོ་ཚོ་ཚང་མ་ལ་ཨི་རན་གྱིས་རྒྱབ་སྐྱོར་བྱས། ཨ་ནི་ཨི་རན་གྱིས་རོགས་སྐྱོར་བྱས་ཚང་མ་མཚམས་བཞག་གི་ཡོད། ཡང་དེ་འདྲའི་གང་ལྟར་བས་ད་ཆ་རྐྱེན་འདྲ་བོ་ཞིག་གང་ལྟར་ཅིག་བསྟན་བཞག་ད་འདི་གི་ཆ་རྐྱེན་ཡང་ག་ལ་གང་འཚམ་ཚད་མཐོ་རེད་བ། དེར་སོང་ན་དེ་ཚོ་ཡང་ཨི་རན་ཁས་ལེན་བྱས་དེ་ཁག་པོ་རེད། ག་རེ་ཟེར་ན། ཨི་རན་འདྲ་བོ་ལ་ཆ་མཚོན་པ་ན་ད་ཁ་ཆེ་ས་ཁུལ་ནང་ལ་ཨི་རན་གྱི་སྟོབས་ཤུགས་སྤེལ། ཨ་ནི་ཨི་རན་གྱི་ཤུགས་རྐྱེན་སྤེལ་གྱི་ད་ཅིག་ལམ་པ་བཟོ་རན་མ་ག་ད་ཅིག་ཡིན་ན་མིན་ན་ཁོ་ཚོ་ཆགས་ཡོད་རེད་བ། དེར་སོང་དེ་ཚོ་ཚང་མ་ལ་ད་ཅིག་རོགས་པ་བྱས་ག་དེ་ཚོ་ཚང་མ་ལ་རོགས་པ་བྱས་དང་དེ་ཚོ་ལ་གང་ལྟར་བས་ད་ཅིག་འབྲེལ་བ་བྱས་ཚོ་ཨི་རན་གྱིས་མཚམས་བཞག་དེ་ཁག་པོ་འདྲ་བོ་ཅིག་རེད་བསམ་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ནང་དུ་ག་ཟེར་དེ་ཡང་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེའི་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ད་དེ་ཡང་ད་ཁ་སང་ཚེས་13་ནས་འགོ་བཙུགས་བྱས་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ད་ཡང་ད་ཨ་རབ་ཀྱི་རྒྱལ་ཁབ་སོགས་ལ་ཨ་ནི་ཉི་མ་གསུམ་དེ་ད་ཅིག་འཚམས་གཟིགས་ཅིག་འགྲོ་ཡིན་པ། ད་དེའི་སྐོར་ལ་ཅིག་ཆ་ད་དེ་ད་ལྟ་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨ་ནི་ཨ་རབ་རྒྱལ་ཁབ་སོགས་ལ་ད་ཅིག་འཚམས་གཟིགས་འགྲོ་ཡ་དང་འབྲེལ་བའི་ཐོག་ནས་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ད་ལས་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དེ་རེད། ད་ཅིག་འཚམས་གཟིགས་འགྲོ་ཡ་ཟེར་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་གང་ལྟར་བས་ད་ཅིག་ཚོང་དང་ས་ཁམས་ཆབ་སྲིད་གཉིས་ཆ་གི་ཐོག་ནས་རྒྱལ་ཁ་ཞེ་པོ་ཞིག་ཐོབ་ཡོད་པའི་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་བསྟན་དཔེར་ན་དང་པོ་དེ་ལ་ཚོང་གི་ཐོག་ནས་ད་ད་ལས་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་ཀ་ཏར་སོགས་མཉམ་དུ་གན་རྒྱ་ཤུགས་ཆེ་བོ་ཞེ་པོ་བཞག་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་གན་རྒྱ་ཚོ་ཚང་མ་ཅིག་བསྡོམས་བྱས་ད་ལྟ་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཁོ་རང་ངོས་ནས་ཕར་ད་ཅིག་གསལ་བསྒྲགས་འདྲ་བོ་ག་རེ་བྱས་སོང་། ད་དེ་ད་ལྟ་ཨ་རི་གི་ཌོ་ལར་ཀྲི་ལི་ཡོན་4་གི་དེ་རེད། གང་ལྟར་བས་གན་རྒྱ་དེ་རེད་བཞག་ཡིན་ལ། ད་ཀྲི་ལི་ཡོན་ལབ་སྐབས་སུ་ད་ཧང་སང་མང་པོ་རེད། ད་ང་ཚོ་བས་དེ་ཐེར་འབུམ་ལ་མང་གི་རེད། བི་ལི་ཡོན་ལ་མང་རེད་བ། འོ་དེ་འདྲའི་གང་ལྟར་ད་པེ་ཤ་མང་པོ་གི་གན་རྒྱ་བཞག་ཡིན་ལ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ལྟ་ཁ་སང་སའུ་ཏི་ཨ་རེ་བྷི་ཡ་ནང་ལ་ད་ལྟ་ཨ་རི་དང་སའུ་ཏི་གཉིས་བར་ལ་ད་ཅིག་མཚོན་ཆ་ཉོ་ཚོང་བྱས་དེ་རེད། ད་ཅིག་ཨ་རི་གི་ཌོ་ལར་ཐེར་འབུམ་142་དེ་རེད། ད་ཅིག་གན་རྒྱ་བཞག་སོང་ང་། ཨ་ནི་དེ་ཙམ་མ་ཡིན་པ་ད་སའུ་ཏི་ཨ་རེ་བྷི་ཡ་གི་ངོས་ནས་ད་ཨ་རི་དེ་རེད། ད་ཅིག་ཚོང་གཉེར་ཁང་ཡང་ད་ཨ་རི་དེ་རེད། ད་ཅིག་ཀམ་པ་ནི་སོགས་ལ་ད་ཕལ་ཆེར་ཐེར་འབུམ་600་དེ་རེད། ད་ཅིག་མ་རྩ་བཏང་ཡིན་དེ་རེད། གང་ལྟར་བས་ད་ཅིག་གན་རྒྱ་རུ་བཞག་སོང་རོ། དེ་ཚོ་ལ་བལྟས་སྐབས་སུ་དང་པོ་དེ་ལ་ད་སའུ་ཏི་ཨ་རེ་བྷི་ཡ་ནང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཚོང་གི་ཐོག་ནས་ད་ཅིག་གན་རྒྱ་ཞེ་པོ་བཞག་སོང་རོ། ཡང་མ་ཚོང་གི་ཐོག་ནས་གང་ལྟར་བས་ད་ཅིག་གྲོས་ཆོད་མང་པོ་ཞེ་པོ་བཞག་ཐུབ་འདུག་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ཨ་ནི་ཨ་རི་གི་མཚོན་ཆ་ཉོ་ཡ་སོང་རོ། ཨ་ནི་ཨ་རིའི་མཚོན་ཆ་ཉོ་ཡ་ཙམ་མ་ཡིན་པ་ད་གང་ལྟར་ཨ་རི་གི་ཚོང་གཉེར་ཁང་སོགས་ལ་ད་ཅིག་མ་རྩ་བཏང་ན་ཨ་ནི་དེ་གི་ཁེ་བཟང་དེ་ཨ་རི་ལ་སླེབས་ཡོད་རོ། ད་གང་ལྟར་ཨ་རི་གི་མི་མང་དང་ཨ་ནི་ཨ་རི་གི་ཚོང་གཉེར་ཁང་དེ་སླེབས་ཡོད་རོ། དེར་སོང་ཙང་དང་པོ་དེ་ལ་ད་ཁ་སང་སའུ་ཏི་ནང་ལ་ཨ་ནི་དེ་ག་ད་ཚོང་ཐོག་ནས་དེ་རེད་རྒྱལ་ཁ་ཐོབ་ལ་རོ། ཨ་ནི་དེ་གི་ད་ག་ཟེར་དེ་སའུ་ཏི་གི་རྗེས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གི་འཚམས་གཟིགས་གཉིས་པ་དེ་ད་ཁ་ཆེ་གི་རྒྱལ་ཁབ་ཀ་ཏར་ནང་འགྲོ་རོ། ཨ་ནི་ཀ་ཏར་ནང་འགྲོ་ཚར་རེ་རྗེས་ནས་ཡང་ད་བས་ད་ཀ་ཏར་གི་ནང་ལ་ཨ་ནི་ཡང་ཚོང་གི་གན་རྒྱ་ག་ལ་གང་འཚམ་ཤུགས་ཆེ་བོ་བཞག་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ཀ་ཏར་གི་ངོས་ནས་ད་ག་ཟེར་དེ་ཨ་རི་དེར་ད་ཅིག་གནམ་གྲུ་ཚོང་གཉེར་ཁང་ད་བོ་ཨིང་ལབ་མཁན་དེ་ནི་ཕལ་ཆེར་གནམ་གྲུ་150་ཞིག་ཉོ་ཡ་རེད་འདུག་བ། གནམ་གྲུ་150་ལབ་སྐབས་སུ་བས་ད་ཨ་རི་གི་ཌོ་ལར་ཐེར་འབུམ་200་དེ་རེད་གན་རྒྱ་རེད་འདུག་བ། རོ། ད་སོང་དེ་བས་དེ་ག་ལ་ད་ཅིག་ཉོ་ཡ་གི་ཚད་གཞི་དེ་ཧང་སང་བས་དེ་ཚད་མཐོ་བོ་རེད་འདུག་བ། ད་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་དེ་འདྲའི་གནམ་གྲུ་མང་པོ་ཉོ་མཁན་ཕལ་ཆེར་ལོ་རྒྱུས་ལ་བྱུང་མྱོང་མེད་ལབ་རོ། དེར་སོང་ཙང་ད་དང་པོ་དེ་ལ་ཀ་ཏར་ངོས་དེ་འདྲའི་གང་ལྟར་གནམ་གྲུ་མང་པོ་ཞིག་ཉོས་འདུག་བ། རོ། ཨ་ནི་དེ་འདྲའི་གནམ་གྲུ་ཉོ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཀ་ཏར་ངོས་ནས་ཨ་ནི་ཨ་རི་རྩ་ནས་ཡང་དེ་འདྲའི་མཚོན་ཆ་ཡང་ག་ལ་གང་འཚམ་མང་པོ་ཉོ་ཡ་རེད་འདུག་དཔེར་ན་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལབ་ཡ་བྱས་ན་ད་ཨ་རི་གི་ཌོ་ལར་ཐེར་འབུམ་42་དེ་རིགས་གང་ལྟར་མཚོན་ཆ་ཉོ་ཡ་རེད་འདུག་བ། རོ། ཐོབ་ཙང་ད་དང་པོ་དེ་ལ་ཀ་ཏར་ནང་ལ་ཨ་ནི་དེ་འདྲས་ཀྱི་ད་ཅིག་ཚོང་གི་གན་རྒྱ་བཞག་འདུག་བས། ཨ་ནི་དེ་འདྲས་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ཚོང་གང་ལྟར་འབྲེལ་བ་བཞག་ཐུབ་འདུག་བ། རོ། དེར་སོང་ད་གང་ལྟར་ག་ཟེར་དེ་ད་ད་ལས་དེ་འདྲ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དེ་ག་ཟེར་ཅིག་འཚམས་གཟིགས་ནང་ལ་ད་དང་པོ་དེ་ལ་སའུ་ཏི་དང་ཀ་ཏར་གཉིས་ཆ་ནང་དེ་རིགས་གང་ལྟར་བས་ད་ཅིག་ཚོང་གི་གན་རྒྱ་དང་འབྲེལ་བ་ཡག་པོ་ཞེ་པོ་བཞག་ཐུབ་འདུག་བ། རོ། ཨ་ནི་ད་དེ་གི་རྗེས་ད་དེ་རིང་དེ་ད་ཚེས་15་ཉིན་ཚོ་ལ་ད་ཁ་ཆེ་རྒྱལ་ཁབ་UAE་ཡང་མ་དུ་བའི་ནང་སླེབས། ད་ཕ་གི་སླེབས་ཚར་རྗེས་ལ་ཡང་རྒྱ་སྐྱེད་ཀྱི་ཚོང་གན་རྒྱ་བཞག་ཡིན་པ་རོ། རོ། དེ་ལ་སོང་ད་གང་ལྟར་དང་པོ་དེ་ལ་ད་ད་ལས་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དེ་ད་ཅིག་གང་ལྟར་ད་ཅིག་ག་ཟེར་དེ་འཚམས་གཟིགས་ནང་ལ་ཚོང་གི་ཐོག་དེ་འདྲ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་པས། དེ་འདྲ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་གན་རྒྱ་མང་པོ་ཞེ་པོ་བཞག་ཐུབ་ཡིན་ལ། ད་དེའི་ཐོག་ཏུ་གན་རྒྱ་བཞག་ཡ་དེ་ཚོ་ཤུགས་ནི་གང་ལྟར་ཨ་རི་ལ་ཁེ་བཟང་རག་གི་ཡོད་རེད་བ། ད་དེ་ཡང་ད་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཡིས་ད་གང་ལྟར་ཁོ་རང་གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་ཡིན་པའི་ཐོག་ནས་ཁོ་རང་ཡིན་ད་ཅིག་འཆར་གཞི་ཡིན་ན་མེད་ན་ ཨ་ནི་རྦད་དེ་ཁས་ལེན་ཡིན་ན་མིན་ན་དེ་ད་ཨ་རི་དེ་དཔལ་འབྱོར་ཐོག་ནས་ཞེ་པོ་ཅིག་ཕྱུག་པོ་བཟོས། ཞེ་པོ་ཅིག་སྟོབས་ཆེ་བོ་བཟོས་མེད་དེ་རེད། གང་ལྟར་ཁོ་རང་ཡིན་ད་ཅིག་ཁས་ལེན་བྱས་རུ་ར། འོ་དེ་བྱས་པ་ནང་དེ་ད་གང་ལྟར་ད་ལན་གང་ལྟར་མཚམས་ཚིགས་དང་པོ་ནང་ལ་ཨ་ནི་དེ་འདྲའི་གང་ལྟར་རྦད་ད་ཅིག་ཁོ་རང་གིས་ཅིག་ད་གང་ལྟར་ཤུགས་རྒྱག་ས་ཟེར་ཡང་མ་ཁོ་རང་གིས་གང་ལྟར་ད་ཅིག་དོ་སྣང་ས་གཙོ་བོ་ད་གང་ལྟར་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆ་བཞག་ད་དེ་གི་མཉམ་དུ་ད་ད་ལན་དེ་འདྲ་མཚམས་གཟིགས་ནང་ལ་ད་ཚོང་གི་དོན་དེ་འདྲ་གང་ལྟར་བས་གན་རྒྱ་བཞག་ཐུབ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ས་ཁམས་ཆབ་སྲིད་ཐོག་ནས་དང་ད་ས་ཁམས་ཆབ་སྲིད་ཐོག་ནས་ད་ག་ཟེར་དེ་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་ད་ལན་དེ་འདྲ་ཁ་ཆེ་གི་ས་ཁུལ་དང་ཨ་ནི་ཨ་རི་གཉིས་བར་གྱི་འབྲེལ་བ་དེ་སྒང་ལ་ཏིག་ཙམ་ད་འགྱུར་བ་ལོགས་ཀ་འདྲ་ཞིག་བཏང་འདུག་བ། ད་འགྱུར་བ་ལོགས་ཀ་ག་རེ་ཟེར་ན། ད་དང་པོ་དེ་ལ་དཔེར་ན། ད་སྤྱིར་བཏང་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་ཨ་རི་དེ་ད་ཅིག་ཚོང་དང་ཚོ་འབྲེལ་བ་ཡིན་ན་ཏིག་མཚམས་མཚམས་ཆབ་སྲིད་དང་ཏིག་ཁོང་ཚོ་དཀའ་ངལ་འཕྲད་ཡོད་རེད་བ། ད་ཡིན་ན། ད་ལྟ་ཚེ་ལ་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་སའུ་ཏི་མཉམ་དུ་འབྲེལ་བ་དེ་ཧང་སང་ཡག་པོ་བཞག་ཡོད་འདུག་བ། ད་རྦད་དེ་སྔར་དང་མ་འདྲ་བའི་འབྲེལ་བ་ཞེ་པོ་དམ་ཟབ་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ཀ་ཏར་དང་ཚོ་ཚང་མ་མཉམ་དུ་འབྲེལ་བ་ཡག་པོ་བཞག་ཡོད་འདུག་ད་དེ་སྤྱིར་བཏང་སའུ་ཏི་དང་ཀ་ཏར་ཚོ་ཚང་མ་ལ་རྙོག་དྲ་ཞིག་ག་རེ་ཟེར་ན། འགྲོ་བ་མིའི་ཐོབ་ཐང་སྒང་ནས་ཁོང་ཚོ་ལ་དཔེ་རྙོག་དྲ་བཤད་རེད། གང་ལྟར་ཁོང་ཚོ་འགྲོ་བ་མིའི་ཐོབ་ཐང་སྒང་ལ་ཞེ་དྲག་ཡག་པོ་བྱས་མེད། དེ་ཚོ་སྒང་ལ་ཁོང་ཚོ་ཞེ་དྲག་ཅིག་གང་ལྟར་ད་ཅིག་འགན་འཁུར་མེད་ལ་བརྟེན་བྱས་ཁོང་ཚོ་ལ་དེའི་སྐྱོན་བརྗོད་མང་པོ་བྱས་ཡོད། དེ་འདྲ་བརྟེན་བྱས་མཚམས་མཚམས་ཨ་རིའི་གྲོས་ཚོགས་ནང་དེའི་སྐད་ཆ་སླེབས་ཡོད་རེད་བ། ད་ཡིན་ན་གང་ལྟར་དེ་འདྲ་སླེབས་ཡིན་ན་ཁོང་ཚོ་མཉམ་འབྲེལ་བ་དཔེ་ཡག་པོ་བཞག་སོང་བ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཨ་རི་ངོས་ནས་ཨ་ནི་སི་རི་ཡ་ལ་ཕར་ད་ཅིག་དཔལ་འབྱོར་ཉེས་པ་བཏང་རྒྱུ་ཚང་མ་ཕྱིར་བསྡུ་བྱས་ཚར་སོང་བ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨི་རན་མཉམ་དུ་ད་ལྟའི་ཆར་འབྲེལ་བ་དེ་ཞེ་པོ་ཅིག་གང་ལྟར་ད་ཅིག་ཁ་ལ་ད་ཅིག་གུ་ཡངས་འདྲ་བོ་བྱེད་འདུག་བ། ད་སྔར་དང་མ་འདྲ་བ་དེ་ཞེ་པོ་མཁྲེགས་པོ་དང་ཞེ་པོ་ཅིག་དཀའ་ལས་དེ་འདྲ་གལ་བྱེད་ཀྱི་མི་འདུག་བ། དེ་ལས་ལྡོག་སྟེ་གང་ལྟར་ཁ་ལོ་ད་ཅིག་གུ་ཡངས་རུ་བཏང་གི་འདུག་བ། རོ་དེ་ཚོ་ལ་ལྟ་དགོས་ཚ་གང་ལྟར་ད་ལྟ་ཟེར་ལ་ཨ་རིའི་ངོས་ནས་ཨ་ནི་ད་ཅིག་ཁ་ཆེ་ས་ཁུལ་ནང་འཛིན་སྐྱོང་གི་སྲིད་ཇུས་དེ་སྔར་དང་མ་འདྲ་བ་ཏིག་གང་ལྟར་ཅིག་ཕྱོགས་ཡོངས་ནས་གང་ལྟར་ད་ཅིག་ཁ་ལོ་ད་ཅིག་ལྷོད་པོ་འདྲ་བོ་རེད། ཕྱོགས་ཡོངས་ནས་གང་ལྟར་ཏིག་ད་ལོགས་ཀ་ཞིག་སླེབས་འདུག་བ། རོ་དེ་ཚོ་ལ་ལྟ་སྐབས་ས་རྡོག་རྡོག་གང་ལྟར་ཌོ་ནལ་ཁྲམ་ག་རེ་བྱས་ཟེར་ན། ད་ཅིག་ད་ལྟ་ཟེར་ལ་ཨ་རི་གི་ཁ་ལོ་ད་ཅིག་དགྲ་ཡིན་ན་མིན་ན་ཨ་ནི་ཨ་རི་ལ་གང་ལྟར་བས་ད་ཅིག་འགྲན་བསྡུར་སྤྲད་མཁན་ཡིན་ན་མིན་ན་དེ་རྒྱ་མི་ཆགས་ཡོད་རེད། དེ་འདྲ་སོང་ཙང་ད་རྒྱ་མི་ཏག་ཏག་བཟོས་ཁོ་རང་སྒང་ལ་བས་ཐབས་ཇུས་དང་དམག་གཞི་གཏིང་ངེས་ཅིག་མ་གཏོགས་གཞན་པ་བས་དེ་ད་ཅིག་སྔར་ལས་སེ་ཁ་ཆེ་ས་ཁུལ་དང་དེ་ཚོ་ནང་ཞེ་པོ་ཅིག་འཛུལ་ཏེ་དེ་ཚོ་ནང་ཞེ་པོ་དེ་དོ་སྣང་བྱས་ཏེ་གལ་ཆེ་བོ་མ་རེད་ལབ། ད་དེ་མ་རེད་ལབ་མཁན་དེ་ད་ད་དུང་གང་ལྟར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་དེ་འདྲའི་བསམ་ཚུལ་བཤད་ཡོད། ད་གང་ལྟར་ད་ལྟའི་ཆར་ཌོ་ནལ་ཁྲམ་དེ་འདྲའི་སྲིད་ཇུས་གཏིང་གི་འདུག་ལ། ད་དཔེར་ན་སྔ་དྲོ་ལྟར་ན་ཨ་རི་དང་ཨི་རན་གཉིས་བར་གྱི་འབྲེལ་བ་དེ་ཧང་སང་ཚད་མོ་ཧང་སང་ཞན་འདུག་ཞེད་སྣང་ཚ་བོ་རེད། ཡིན་ན་ད་ད་ལྟའི་ཆར་དེ་འབྲེལ་བ་དེ་ཚད་བསྐྱར་གསོ་བྱས་ཡོད། ད་རྡོག་རྡོག་བཤད་ན་ད་ཨ་རི་འདྲ་བོ་ཆ་མཚོན་པ་ན་ད་ཕྱོགས་ཚང་མ་ལག་པ་བརྐྱངས་ཡིན་དེ་གི་ཁ་ལོ་ད་ནུས་པ་ད་ཨ་རི་ལ་ཡ་མ་ལབ། སྔར་ལས་སེ་བས་ས་ཁུལ་ག་བ་འགྲོ་བྱེད་དོ་ཚང་མ་བྱས་ད་ག་བ་ན་དེ་ཡོང་གི་མ་ལ། དེ་ཕྱི་ལྟ་ན་ཨ་རི་གི་རྒྱ་མི་བརླག་གི་མ་ལ། དེ་འདྲ་སོང་ཙང་ད་འདིར་ས་གཅིག་རང་ལ་འདིར་འགྱེལ་སོང་ཙང་ད་གང་ལྟར་དཀའ་ངལ་ཁ་ཤས་ད་ཅིག་ད་ལྟ་ནས་སེལ་དགོས་ཀྱི་ཡོད་བ། ཡིན་མ་གང་ལྟར་དེ་ཚོ་སེལ་ག་ལ་ཨ་རི་ཀླད་སྟོང་བྱས་ན་ད་ཀླད་སྟོང་བྱེད་ཀྱི་ཡོད་ལབ། ད་དེ་ཡང་དཔེར་ན་ཁ་ཆེ་ས་ཁུལ་ལ་དེ་འདྲས་ཅིག་འབྲེལ་བ་བྱས་ཙམ་མ་ཡིན་པ། ད་ད་ལྟའི་ཆར་ཨ་རི་ངོས་ནས་ར་ཤི་ཡ་མཉམ་དུ་འབྲེལ་བ་བྱེད་སྟངས་དེ་སྔར་དང་འདྲ་ཡི་མི་འདུག་བ། བའི་ཌེན་དང་འདྲ་ཡི་མི་འདུག་ཞེ་པོ་ཅིག་ལོགས་ཀ་ཟིན་མི་འདུག་རོགས། དེ་ཚོ་ཚང་མ་ཟིན་གྱི་དམིགས་ཡུལ་གཙོ་བོ་དེ་ད་རྒྱ་ནག་ཏག་ཏག་བཟོ་ཡ་ཞིག་བྱེད་ཀྱི་ཡོད་ལ། ཡིན་དེ་འདྲས་གང་ལྟར་བས་ད་བསམ་ཚུལ་བཤད་མཁན་དེ་གང་ལྟར་ཅིག་ཡོང་གི། ད་དེ་གི་བསམ་ཚུལ་ད་ད་ལྟ་བཤད་རྒྱུ་མ་ཡིན་པ་ཁ་སང་དང་དེར་བསམ་ཚུལ་སླེབས་རོགས། འོ་དེ་སླེབས་པ་ནང་ནས་ད་ལྟའི་ཆར་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་དེ་འདྲ་བོ་བྱེད་ཀྱི་ཡོད། དེ་འདྲས་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཞེ། ད་ཡིན་ན་ངའི་གནས་ཚུལ་གྱི་ཁ་ད་ཅིག་དེ་འདྲ་བོ་བྱེད་ཀྱི་ཡོད་དང་མེད་ཡང་དེ་འདྲ་བོ་བྱས་པར་བརྟེན་བྱས་ད་ཕ་གི་ན་ཅིག་འབྲས་བུ་ཞིག་ཐོན་གྱི་ཡོད་མེད་དུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕར་ཅིག་ང་ཚོ་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་འདིར་ད་ཅིག་དེ་འདྲ་ཁ་ཆེ་ས་ཁུལ་ད་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་ད་གནད་དོན་གསུམ་པ་དེ་ག་རེ་སྐོར་ད་དེ་ད་ར་ཤི་ཡ་དང་ཨ་རི་ཡུཀ་རེན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་འདུག་ད་ད་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་ད་ཅིག་དམག་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་དེ་རིང་ད་ལྟ་ཚེས་15ཉིན་ཚོ་ལ་ད་ལྟ་ཅིག་ཏར་ཀི་གི་ནང་ལ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་སྐུ་ཚབ་ཐུག་བྱས་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་གང་ལྟར་ཅིག་བྱས་པ། ད་དེ་ད་ལྟ་གྲོས་བསྡུར་བྱས་སོང་ལ་ར་ཤི་ཡ་ཕྱོགས་ནས་ཨ་ནི་སྐུ་ཚབ་ཞེ་དྲག་ཅིག་ག་ལོ་ད་ཅིག་བས་དེ་ཅིག་ཚད་མཐོ་བོ་ཟེར་མི་སྐུ་ཚབ་ཞེ་དྲག་ག་ལ་ད་ཅིག་ཡག་པོ་དེར་བཏང་མེད་དེར་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ཅིག་ཏུ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་བཏང་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཐོན་གྱི་འདུག་དེ་ནས་ད་ད་ལྟའི་ཆར་དེ་གནས་ཚུལ་དེ་བདེན་པ་གང་ཡང་མ་རེད་ཞེས། དེ་ལས་ལྡོག་སྟེ་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་བཏང་རྒྱུ་ག་ཚད་ཏར་ཀི་ལ་བཏང་རྒྱུ་སྐུ་ཚབ་ཚོ་ཞེ་དྲག་ཅིག་བས་དེ་ད་ཅིག་རྐུབ་བཀྱག་མཐོ་ས་ཞེ་དྲག་གང་ཡང་རེད་མི་འདུག་བ་རོ། དེར་སོང་ད་རྡོག་རྡོག་གང་ལྟར་ར་ཤི་ཡའི་སྐུ་ཚབ་བཏང་སྟངས་ཁོ་རང་གི་ཐོག་ནས་ད་གང་ལྟར་ད་ལན་ད་ལྟ་ཏར་ཀི་ནང་ལ་གྲོས་བསྡུར་བྱས་ཚུན་ལ་ཞེ་དྲག་ཅིག་གལ་ཆེ་ཚིག་མེད་པ་ཞེ་དྲག་དོ་སྣང་བྱེད་ཡས་མ་ལ་འོ། ད་དེ་ཡང་སྤྱིར་བཏང་ཏར་ཀི་ནང་ལ་གྲོས་བསྡུར་བྱས་ད་ཅིག་གྲོས་འགོ་དེ་སྤྱིར་བཏང་པུ་ཏིན་ཁོ་རང་བསྟན་རོ། ད་ཡིན་ན་དེ་བསྟན་པ་ནང་ལྟར་གྱི་དེ་འདྲ་གི་ཁོ་ཚོ་བས་གལ་ཆེ་བརྩི་གི་ཡས་མ་རོ། ད་དཔེར་ན་གལ་ཆེ་བརྩི་གི་མེད་པ་དེ་དང་པོ་ལ་སྐུ་ཚབ་བཏང་སྟངས་ཁོ་རང་ལྟ་སྟངས་ལ་འོ། ད་དེ་དཔེར་ན་ ར་ཤི་ཡ་དང་མ་འདྲ། དཔེར་ན་ཡུཀ་རེན་དང་ཨ་རི་འདྲ་ཆ་མཚོན་པ་ན་སྐུ་ཚབ་དེ་དཔེ་མཐོ་རེད་དོ། དཔེར་ན་ཡུཀ་རེན་འདྲ་ཆ་མཚོན་ན་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཨ་ནི་ཛེ་ལན་སི་ཁོ་རང་སླེབས་ཡོད་རེད། ཨ་ནི་འདི་མཉམ་དུ་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་སླེབས་རེད། དེ་འདྲ་སོང་ཙང་སྐུ་ཚབ་དཔེ་མཐོ་བཏང་ཚར་དོ། ཡིན་ན་ར་ཤི་ཡའི་སྐུ་ཚབ་བཏང་ཚར་དེ་ཚོ་དཔེ་དམའ་བོ་རེད་དོ། དེ་འདྲ་སོང་ཙང་གྲོས་བསྡུར་བྱས་འདོད་པ་མེད་པ། ཨ་ནི་གང་ལྟར་ད་ཅིག་དཀའ་ངལ་དེ་སེལ་འདོད་པ་ཡོད་མ་རེད། དེ་འདྲའི་གང་ལྟར་དཔེ་ད་བསམ་ཚུལ་བཤད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་། ད་འདི་འདྲའི་བསམ་ཚུལ་བཤད་མཁན་ཙམ་མ་ཡིན་པ། ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ཡང་དེ་རིང་སྐད་ཆ་དེ་འདྲ་བཤད་ཀྱི་འདུག་ག་རེ་བཤད་ཟེར་ན། ད་དེ་རིང་འདི་ལྟར་ཏར་ཀི་ནང་ལ་གྲོས་བསྡུར་བྱས་ཏེ་ད་ག་ཟེར་རེད། དེ་ལ་འབྲས་བུ་ཐོན་གྱི་མ་རེད་ལབ་པ་རེད། ད་འབྲས་བུ་དེ་ག་དུས་ཐོན་གྱི་རེད། ད་འདི་ཌོ་ནལ་ཊམ་ཁོ་རང་ངོས་ནས་པུ་ཏིན་ཐུག་པའི་སྐབས་སུ་ཨ་ནི་གཞི་ནས་འབྲས་བུ་དེ་ཐོན་གྱི་རེད་ལབ་དེ་སྐད་ཆ་བཤད་ཡ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ཌོ་ནལ་ཊམ་ངོས་ནས་ད་རེ་བ་རྒྱག་གི་མི་འདུག་བ། ད་ཅིག་ད་ཁ་སང་ཐོག་ད་ཌོ་ནལ་ཊམ་རེ་བ་ཞེ་པོ་བརྒྱབ་རེད། ད་ད་ལན་གྲོས་བསྡུར་ནང་ཅིག་འབྲས་བུ་ཞིག་ཐོན། དེ་ནི་གང་ལྟར་ད་ཅིག་ཐག་གཅོད་བྱེད་ཐུབ་པའི་རེ་བ་བརྒྱབ་རེད། ད་ཡིན་ན་ད་ལྟའི་ཆར་དང་པོ་དེ་ལ་པུ་ཏིན་ཁོ་རང་སླེབས་ཡ་མ་རེད། ཨ་ནི་ཁོ་རང་མ་སླེབས་ཙམ་མ་ཡིན་པ་སྐུ་ཚབ་ཚོ་རྦད་དེ་ཞེ་པོ་དམའ་བོ་དེར་བཏང་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་དེ་ཚོ་བྱེད་སྟངས་ཁོ་རང་ནས་ད་ཅིག་ར་ཤི་ཡས་ད་ཅིག་གྲོས་བསྡུར་བྱས་ལ་དབྱིངས་མེད་པ། གྲོས་བསྡུར་བྱས་གང་ལྟར་ད་ཅིག་འདོད་པ་ཡོད་མ་རེད། འོ་དེ་འདྲ་སོང་ཙང་དེ་ནི་གའི་འབྲས་བུ་ཐོན་ཡོད་མ་རེད། ད་དེ་འབྲས་བུ་ཐོན་མ་དེ་ཊམ་གྱི་ལག་ཏུ་བ་རོ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལན་ད་ཏར་ཀི་ནང་ལ་ད་ཅིག་ཚོགས་འདུ་ཚོགས་ཡ་དེ་ད་ག་ས་ཆ་ག་ཆོ་ག་ཕྱག་ལེན་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ད་དེ་རིང་དུ་ཡང་ཚོགས་འདུ་ཚོགས་ཆོག་ཡང་འབྲས་བུ་དེ་འདྲ་ཕལ་ཆེར་ཐོན་སྲིད། ད་དཔེར་ན་ཕར་ཚུར་བཙོན་པ་བརྗེ་ལེན་བྱས་སོང་ར། ཨ་ནི་དེ་ནས་དེ་ཚེ་གལ་ཆེ་དེ་ཡང་ཉི་མ་30་གི་དམག་མཚམས་བཞག་ར་བ། ཡང་དེ་ཚོ་ག་ལ་ཡང་འདི་ཙ་ན་འབྲས་བུ་དེ་འདྲ་ཕལ་ཆེར་ཐོན་མདོག་ཁ་པོ་རེད་ཟེར། ད་ཡིན་ན་འབྲས་བུ་ཐོན་གྱི་ཡིན་མིན་དེ་དང་ཙང་ང་ཚོ་སང་ཉིན་དེ་དང་ཚེས་16 17་དུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་བརྙན་ཐུང་ནང་དེ་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རུ། དེ་ཕྱིར་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ང་ཚོ་སང་ཉིན་ནང་ཡོངས་སུ་ཁ་གསལ་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེ་འདྲ་བཟོ་ཙང་ཚང་མ་ཅིག་གཟིགས་རོགས་བྱེད་རོགས། དེ་ཕྱིར་ད་དེ་ཉིན་མཐའ་མ་དེ་ལ་ང་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་ད་ཅིག་རེ་བ་ཞིག་ག་རེ་ཞུ་ན། ད་འདི་ག་ཟེར་དེ་ད་འདི་ག་ཟེར་ངའི་བརྙན་ཐུང་ཅིག་ཕན་སོང་ན་ཨ་ནི་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས། ཨ་ནི་འདི་གི་མཉམ་དུ་ད་དགའ་རྟགས་དང་མཆན་དུ་བྱས། འདི་ཙམ་མ་ཡིན་པ་ག་ཟེར་དེ་ཚོགས་ཞུགས་ཅིག་བྱེད་ཐུབ་ན་ང་ཚོ་ཚང་མ་ལ་ཕན་ཅིག་གང་ལྟར་ཐོགས་ས་རུ་ཐོགས་སོང་། ད་ཚང་མ་དེ་འདྲ་བོ་བྱེད་ཐུབ་པའི་ངས་དེར་ད་ཅིག་རེ་བ་ཞུ། ལགས་སོ། ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་སང་ཉིན་ན་ཡང་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།